སློབ་དཔོན་རིན་པོ་ཆེ་མ་གཏོགས་མི་དགོས་པ་གི་རྒྱུ་མཚན་ག་རེ་རེད། འོ་ཡ། ཁུངས་ག་རེ་འདུག་རྒྱུ་མཚན་ག་རེ་འདུག་བྱས་ཙང་དེ་ཚོ་དཔྱད་པ་བྱེད་པ་ལ་སློབ་དཔོན་རིན་པོ་ཆེ་གི་ག་རེ་ཟེར་དགོས་རེད། རྣམ་ཐར་དངོས་ལ་ང་རང་ཚོ་དཔྱད་པ་བྱེད་ཡ་དེ་གལ་ཆེན་པོ་ཡིན་དུས་ཙམ་པ། ངས་གལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་དེ་རིང་ཡང་དེ་རྟིང་སྐོར་གྱི་ཚུལ་དུ་ལ་ཁ་རྟིང་སྐོར་ཟེར་མ་ད་གལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་ད་ལྟ་འདི་གི་ཚིག་ཁ་ཤས་ཞུས་པ་རེད། བྱས་ཙང་མ་ཟད་པ་གི་ང་རང་ཚོ་བོད་ཁ་བ་གངས་ཅན་པའི་གི་ཆོས་བརྒྱུད་རྙིང་མ་བའི་ནང་ལ་ད་ད་ལྟ་འདི་གི་ངས་ད་ལྟ་དེ་རིང་གི་ཞུ་ཡ་སྐད་ཆ་དེ་ཚོ་དེ་ད་རྙིང་མ་བའི་གི་བའི་ནང་ལ་འདུག་སེ་ཅིག་གསུངས་ཡོད་རེད། སྤྱིར་བཏང་ད་ལྟའི་གི་རྙིང་མ་བ་ཟེར་ཡ་འདི། འདི་གི་བི་གི་གི་ད་ཕོག་འདྲ་བོ་དེ་མཁན་སློབ་ཆོས་གསུམ་ཡིན་ཟེར་གསུང་གི་ཡོད་རེད། མཁན་སློབ་ཆོས་གསུམ་ཡིན་པ་ཡིན་ན། ཨ་ནི་ཁྱེད་རྣམ་པའི་གི་ཆོས་བརྒྱུད་དེ་སྔ་འགྱུར་རྙིང་མ་ཟེར་ཡ་དེ་རེད་དམ་མ་རེད་ཟེར་ཡ་དེ་གི་ང་རང་ཚོ་དྲི་བ་གཅིག་སླེབས་ཀྱི་རེད། སྔ་འགྱུར་རྙིང་མ་ཟེར་དུས་ག་འདྲས་ཅིག་ལ་སྔ་འགྱུར་ཟེར་གྱི་ཡོད་རེད། འགྱུར་ཟེར་ཡ་དེ་གི་གོ་བ་དེ་ལ་ཡི་གེ་ཡིག་འབྲུ་དེ་ལ་ང་རང་ཚོ་གོ་བ་ལེན་ཡ་ཆེན་པོ་ཞེ་དྲག་རེད། ང་རང་ཚོ་དཔེར་ན། བཀའ་འགྱུར་བསྟན་འགྱུར་ཟེར། བཀའ་དང་བསྟན་བཅོས་གཉིས་ལ་དེ་ལ་འགྱུར་ཟེར་རྒྱབ་ཀྱི་འདུག་བ་ཟེར། བོད་རང་གི་པའི་སྐྱེས་ཆེན་དམ་པ་སུ་འདྲ་ཅིག་གི་པའི་བརྩམས་ཆོས་གསུང་འབུམ། བཀའ་འབུམ་ག་འདྲ་ཅིག་ཡིན་ཀྱང་རུང་དེ་ལ་འགྱུར་ཟེར་ཡག་གི་ཐ་སྙད་ཁྱོན་ནས་ཡོད་མ་རེད། བོད་རང་གི་སྐད་ཡིག་ཐོག་ལ་བརྩམས་བཞག་པ་ཡིན་དུས་ཙམ་པ་སྐད་ཡིག་གཞན་ནས་ཚུར་བསྒྱུར་དགོས་ཡ་ཡོད་མ་རེད། དེ་འགྱུར་བའི་གི་ཐ་སྙད་ཡོད་མ་རེད། བཀའ་འགྱུར་བསྟན་འགྱུར་ཟེར་ཡོང་དུས་ཙམ་པ་བཀའ་འགྱུར་ཟེར་དུས་སྟོན་པ་ཤཱཀྱ་ཐུབ་པའི་བི་གི་སཾ་སྐྲྀ་ཏ་གི་སྐད་ལ་གསུངས་བཞག་འགྱུར་དེ་ང་རང་ཚོ་བོད་སྐད་ལ་ཚུར་འགྱུར་བ་རེད། བསྟན་འགྱུར་ཟེར་དུས་ཙམ་པ་དེའི་དགོངས་པ་འགྲེལ་བ་རྒྱ་གར་པཎ་གྲུབ་རྣམ་པ་ཚོ་གིས་གསུངས་བཞག་འགྱུར་དེ་ང་རང་ཚོ་ཕྱིས་སུ་བོད་སྐད་ལ་ཚུར་འགྱུར་བ་ཡིན་ཙང་བསྟན་འགྱུར་ཟེར་གྱི་ཡོད་རེད། དེ་ཡིན་དུས་ཙམ་པ་ང་རང་ཚོ་སྔ་འགྱུར་རྙིང་མ་ཟེར་ཡ་འགྱུར་ཟེར་ཡ་དེ་གི་ཐ་སྙད་དེ་ཡང་། རྒྱ་གར་ནས་འགྱུར་དགོས་པ་ཅིག་ལ་ལྡོག་ཏུ་མེད་པ་ཆགས་འདུག་ཆགས་ཀྱི་རེད། ང་རང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ནང་ལ་སྔ་འགྱུར་རྙིང་མ་ཟེར་ག་འདྲས་ཅིག་ལ་ངོས་འཛིན་གནང་གི་ཡོད་རེད་ཟེར་ན། བསྟན་པ་སྔ་དར་གྱི་སྐབས་ཀྱི་བི་གི་གི་རྒྱུད་དེ་ཚོ་ལ་སྔ་འགྱུར་ཟེར་གྱི་ཡོད་རེད། དེའི་གི་འཆད་ཉན་འཛིན་མཁན་གྱི་ག་རེ་ཟེར་དགོས་རེད། བསྟན་པ་འཛིན་མཁན་དེ་ལ་སྔ་འགྱུར་རྙིང་མ་བ་ཟེར་གྱི་ཡོད་རེད། གསར་རྙིང་གི་ཁྱད་པར་དེ་ང་རང་ཚོ་བསྟན་པ་སྔ་དར་དང་ཕྱི་དར་གྱི་ཁྱད་པར་རེད་དེ། བྱས་ཙང་དེ་འདྲས་ཡིན་དུས་ཙམ་པ་ད་ལྟ་ང་རང་ཚོ་མཁན་སློབ་ཆོས་གསུམ་ལ་ཁོངས་གཏོགས་ཀྱི་ཡོད་ཟེར་ཡག་གི་ཆོས་བརྒྱུད་འདི། ཨ་ནི་སྔ་འགྱུར་རྙིང་མ་ཟེར་ཡག་དེ་རེད་འདུག་དང་མི་འདུག་འདུག་ཟེར་བྱས་ན་ང་རང་ཚོ་དོགས་པ་ག་རེ་ཟེར་དགོས་རེད། དཔྱད་པ་གཅིག་བྱེད་དགོས་ཡག་གཅིག་ཆགས་ཀྱི་ཡོད་རེད། ངས་མཐའ་གཅིག་ཏུ་ད་ལྟ་དེ་གི་རྙིང་མ་ཟེར་ཡག་དེ། སྔ་འགྱུར་རྙིང་མ་རེད་དམ་མ་རེད་ཟེར་ན་གང་ཡོང་ཕྱོགས་གང་ཅི་ལ་ངས་ཐག་གཅོད་ཐུབ་ཀྱི་མ་རེད་ལབ་ནས་གཅོད་པའི་དགོས་པ་ཡོད་མ་རེད། ཡིན་ན་ཡང་ང་རང་ཚོ་རྣམ་པ་ཚོ་རིས་སུ་མ་ཆད་པ་ཚང་མ་ལོག་གི་སོ་སོ་གི་པའི་བརྟགས་ཤིང་དཔྱད་པའི་སྒོ་ནས་སོ་སོ་གི་ངོ་ལ་ཐག་ཆོད་པ་ཅིག་དགོས་ཀྱི་རེད། ཐག་གཅོད་མཁན་དེ་སོ་སོ་གི་བློ་རེད། སོ་སོ་གི་བློ་ཚད་མ་ཅིག་གིས་ཐག་གཅོད་ཀྱི་རེད། ང་རང་ཚོ་རྨོངས་ཞེན་གྱིས་ཐག་བཅད་པ་ནི་དེ་ཐག་བཅད་པ་མ་རེད། འོ་ཡ། བྱས་ཙང་དེ་ཡིན་དུས་ཙམ་པ་ཐག་གཅོད་པ་ལ་ངས་ཁ་སང་ཞུས་པ་ནང་བཞིན་ང་རང་ཚོ་བརྟགས་ཤིང་དཔྱད་པ་བྱེད། དཔྱད་པ་དེ་སྔོན་དུ་འགྲོ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། བརྟགས་ཤིང་དཔྱད་པའི་གི་སྒོ་ནས་ང་རང་ཚོ་སྒྲོ་འདོགས་ཆོད་པ་དེ་ལ་ད་ཚད་མེད་ཀྱི་ཐག་ཆོད་པ་རེད་དེ། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ད་གནས་ཚུལ་མང་པོ་གི་རིགས་ཆགས་ཡོང་གི་ཡོད་རེད། འདི་ཚོ་དེ། སྤྱིར་བཏང་དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་ལ་ད་ལྟ་དེ་ཚོ་དེ་དོ་སྣང་ཆེན་པོ་ཞེ་དྲག་དོ་སྣང་གནང་མཁན་མང་པོ་རྒྱ་ཆེན་པོ་ཞེ་དྲག་རེད། ད་དུང་མ་འོངས་པ་ན་དེ་ལས་ཀྱང་རྒྱ་ཆེ་རུ་འགྲོ་གི་རེད། ཏན་ཏན་འགྲོ་གི་རེད། ཡིན་དུས་ཙམ་པ་ང་ཚོ་གི་ངོས་ནས་བཤད་པ་ཡིན་ན་དེ་ཚོ་ད་དཔེ་ཆུང་འགྲོ་འདྲ་པོ་བྱེད་འདུག་ནས་ད་དཔྱད་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། བྱས་ཙང་དེ་འདྲས་བྱེད་ཡོང་དུས་ཙམ་པ་ད་སློབ་དཔོན་རིན་པོ་ཆེ་ཟེར་ཡ་དེ་སྟོན་པ་ཤཱཀྱ་ཐུབ་པའི་རྗེས་འཇུག་རེད་དམ་མ་རེད་ཟེར་ཡ་གི་ད་སྐད་ཆ་ཅིག་ལ་སླེབས་ཡོང་དུས། རྗེས་འཇུག་ཡིན་པ་ཡིན་ན་སྟོན་པ་ཤཱཀྱ་ཐུབ་པ་ཟེར་ཡ་དེ་སྟོན་པ་ཤཱཀྱ་ཐུབ་པ་ལས་ལྷག་པའི་གི་དཔེ་ད་ཁྱད་ཆོས་ཡོན་ཏན་བཤད་པ་དེ་ཚོ་དེ་ད་ག་འདྲ་ཆགས་ཀྱི་རེད། གཅིག་དེ་རེད། ད་ག་ནང་བཞིན་གྱི་དཔེ་སྔ་འགྱུར་རྙིང་མའི་གི་དཔེ་གི་ད་ཐུགས་དམ་གྱི། སྔ་འགྱུར་རྙིང་མ་མ་རེད། ད་བར་འདི་ང་ད་བོད་ཀྱི་ཆོས་བརྒྱུད་ད་ས་དགེ་བཀའ་རྙིང་ཟེར་དེའི་ནང་གསེས་ཀྱི་རྙིང་མ་བ་གི་ད་ལྟ་དེ་ཐུགས་དམ་གྱི་མཐིལ་དེ་ག་རེ་རེད་ཟེར་ན། རྒྱུད་གསང་བ་སྙིང་པོ་ཟེར་ཡ་དེ་རེད། རྒྱུད་གསང་བ་སྙིང་པོ་ཟེར་ཡ་དེ་ད་རྙིང་མ་བ་གི་དཔེ་ཐུགས་དམ་གྱི་མཐིལ། ང་རང་ཚོ་རོགས་དགེ་ལུགས་པ་ལྟ་བུ་ཅིག་ཆ་བཞག་པ་ཡིན་ན་རྒྱུད་ཀྱི་སྤྱོད་པ་དཔལ་གསང་བ་འདུས་པ་ནང་བཞིན་དེ་རེད། བྱས་ཙང་སྔ་འགྱུར་གར་མ་དང་རྙིང་མ་བ་གི་ད་ལྟ་འདི་ཐུགས་དམ་གྱི་མཐིལ་དེ་རྒྱུད་གསང་བ་སྙིང་པོ་ཡིན་པ་མཁྱེན་ཡོང་དུས་ད་ང་རྒྱུད་གསང་བ་སྙིང་པོ་ཞུ་དགོས་ཡོད་ཟེར་གསུངས་དགོས་དོན་རྒྱུ། རྒྱུད་གསང་བ་སྙིང་པོ་ལ་དད་པ་དང་དུ་ཆེད་དུ་ཞུས་ཀྱང་ཆོག་གི་རེད་འདུག་དང་མི་འདུག་དེ་བསམ་བློ་བཏང་དགོས་རེད། ཡིན་ན་ཡང་ང་རང་ཚོ་རྒྱུད་གསང་བ་སྙིང་པོ་ཟེར་ཡ་དེ། དེ་གི་ཐོག་ལ་བོད་སྔ་རབས་པ་གི་ ཨ་ནི་ལོ་ཙཱ་བ་རྣམ་པ་གཙོ་བོ་བྱས་པ་ཅིག་གི་དཔེ་མཁས་པ་པཎྜི་ཏ་མང་པོ་ཅིག་གིས་འདི་ལ་རྩོད་གླེང་གནང་ཡོད་རེད། འདི་སྟོན་པ་ཤཱཀྱ་ཐུབ་པའི་གི་དཔེ་རྒྱུད་རེད་དམ་མ་རེད་ཟེར་ཡག་གི་ཐོག་ལ་གླེང་གཞི་ཆེན་པོ་ཞེ་དྲག་བྱུང་བ་རེད། དེ་འདྲའི་གི་གླེང་གཞི་ཡོད་པ་ལ་བརྟེན་བྱས་ནས་སྐྱབས་རྗེ་གླིང་རིན་པོ་ཆེ་གིས་ཁྱེད་རང་རྒྱུད་གསང་བའི་སྙིང་པོ་མ་ཞུས་ན་ཟེར་བཀའ་ཕེབས་ཡོད་རེད། དེ་ཕེབས་པའི་ཁ་ཐོག་ལ་ག་རེ་ལན་ག་རེ་བརྒྱབ་ཡོད་རེད། ངས་ཆོས་དུང་རིང་མོ་འཕྲོག་སོང་ཟེར་ཡག་དེ་རྒྱུ་མཚན་དེ་ནས་བྱུང་ཡོད་རེད། དེའི་གཞུག་གུ་ལ་ད་ང་རྒྱུད་གསང་བ་སྙིང་པོ་ཟེར་ཡ་དེ་ཞུ་ཡ་ཞུ་དགོས་འདུག་དང་མི་འདུག་དེ་ངས་ཟིན་བྲིས་འབྲི་གི་ཡིན་ཟེར་གསུངས་ཡོད་རེད། ཟིན་བྲིས་བྲིས་ཡོང་དུས་ཙམ་པ་ཁོ་རང་ཟིན་བྲིས་བབས་ཀྱི་ཡོད་པ་དེ་ཁོ་རང་ལ་གདེང་ཚོད་ཡོད་རེད་དེ། ཟིན་བྲིས་ཟེར་ཡ་དེ་ཁོ་རང་གོང་ས་14་པ་ཁོང་གིས་གང་བཟོས་བཟོས་ཡིན་པ་ག་འདྲས་བྱས་བྱས་ཡིན་པ་པར་གི་ནང་ལ་ག་རེ་བཏུམ་བཏུམ་རེད་བ་ད་དྲང་པོ་བཤད་ན། ག་རེ་བླུག་བླུག་རེད་བ། བྱས་ཙང་དེ་ཡིན་དུས་ཙམ་པ་ད་ཟིན་བྲིས་འབྲི་གི་ཡིན་ཟེར་གསུངས་པ་རེད། ད་ཁྱོད་དེ་ཟིན་བྲིས་འབྲི་རྒྱུ་ཡོད་མ་རེད་ཟེར་གསུངས་ནུས་ཀྱི་མ་རེད་བ་སྐྱབས་རྗེ་གླིང་རིན་པོ་ཆེ་གིས། སྐྱབས་རྗེ་གླིང་རིན་པོ་ཆེ་ལ་སོགས་པ་དེ་ཚོ་དེ་ཆེད་མངགས་ཀྱི་དཔེ་ཕ་གི་གི་ག་རེ་ཟེར་དགོས་ཆེད་བཟོ་འདྲ་བོ་བྱས་བྱས་ནས་ཟིན་བྲིས་འབྲི་ས་ལ་སྐད་གཏོང་ཡོད་རེད། སྐད་བཏང་ནས་ཟིན་བྲིས་བྲིས་ཟིན་བྲིས་བྲིས་ཡོང་དུས་ཙམ་པ་ཟིན་བྲིས་ནི་དོན་སྟོན་པ་རེད་ཁོ་རང་སྔ་ས་ནས་འདོན་ཡག་གི་དཔེ་གདེང་ཚོད་ཡོད་རེད་དེ། ཟིན་བྲིས། དོན་ནི་རྒྱུད་གསང་བ་སྙིང་པོ་ཟེར་ཡ་དེ་ད་ཞུས་པ་རེད། ཁོ་རང་གི་ཐོག་མར་ག་རེ་ཟེར་དགོས་རེད་ཁུ་ནུ་བླ་མ་ཟེར་ཡ་ཅིག་བླ་མ་ཅིག་ཡོད་རེད་དོ་དེའི་མདུན་ནས་རྒྱུད་གསང་བ་སྙིང་པོ་ཞུ་དགོས་ཡོད་ཟེར་གསུངས་ཡོད་རེད། ད་ང་རང་ཚོ་བློ་གཟུ་བོར་གནས་པའི་སྒོ་ནས་ད་ལྟ་དེ་ཚོ་ལ་བརྟག་དཔྱད་ཅིག་བྱེད་ཡོང་དུས་ཙམ་པ་རྒྱུད་གསང་བ་སྙིང་པོ་ཟེར་ཡ་དེ། གོང་ས་14་པ་གི་དད་པ་དང་དུ་གི་པས་ཀུན་ནས་བསླངས་ནས་ཞུས་པ་ཅིག་རེད་འདུག་དང་ཡང་ན། ཟིན་བྲིས་བྲིས་ནས་ཞུ་འཇོག་གི་རེད་འདུག་དེ་ཁྱེད་ལྟོས་ཤོག་ད། ཟིན་བྲིས་བྲིས་ནས་ཞུ་འཇོག་ཟེར་ཡ་དེ་ང་རང་ཚོ། སྐྱེ་བོ་ཕལ་པ་ཚོ་གིས་ཤོ་རྒྱག་པ་དེ་གཅིག་པ་རེད་བ་ཟེར། དེ་དད་པ་དང་དུ་གི་ཞུ་འཇོག་གི་རེད་འདུག་དང་མི་འདུག་གསལ་པོ་ཞེ་དྲག་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་ད་རྒྱུད་གསང་བ་སྙིང་པོ་ཟེར་ཡ་དེ་རྙིང་མ་བ་གི་ཕ་གི་གི། རྒྱུད་གསང་བ་སྙིང་པོ་གི་ཅིག་བདག་པོ་འདྲ་པོ་ཅིག་ཁོ་ན་བྱེད་ཐུབ་ན། སྔ་འགྱུར་ཀརྨ་དང་རྙིང་མ་བ་ཟེར་ཡ་དེ་དབང་སྒྱུར་བྱེད་ཡ་ཡོད་པ་དེ་གོང་ས་མཆོག་གི་དགོངས་པ་དེ་ཕལ་ཆེར་བཞེས་སྲིད་ཀྱི་ཡོད་ཀྱི་རེད་ད། རྒྱུད་གསང་བ་སྙིང་པོ་ཟེར་ཡ་དེ་ལ་རྙིང་མ་བའི་གི་ཕྱོགས་ནས་བྱས་ན་འགྲེལ་བ་མང་པོ་ཞེ་དྲག་རེད་ཅེས་དང་། དཔེར་ན། རྗེ་རིན་པོ་ཆེ་གིས་ད། ད་སྐུ་ཐུགས་གཏད་ཟེར་གྱི་མངའ་བའི་ཡོད་རེད། ད་ལྟ་དེ་ཀློང་ཆེན་རབ་འབྱམས་པ་ཟེར་ཡ་ད་རྙིང་མའི་གི་ཕྱོགས་ནས་མཁས་པ་ཆེན་པོ་ཅིག་ཕེབས་ཡོད་རེད། དེའི་གི་ནི་ད་ལྟ་དེ་རྒྱུད་གསང་བ་སྙིང་པོ་གི་འགྲེལ་བ་གཅིག་ཡོད་རེད། ད་ལྟ་དེ་བ་ནང་གི་གི་དུས་ཕྱིས་ཀྱི་ད་ལྟ་དེ་འཇུ་མི་ཕམ་ཟེར་ཡ་མཁས་པ་གཅིག་ཡོད་རེད། དེའི་གི་ད་ལྟ་དེ། རྒྱུད་གསང་བ་སྙིང་པོ་གི་འགྲེལ་བ་ཡོད་རེད། འཇུ་མི་ཕམ་ལ་གསུང་འབུམ་ཟེར་པོ་ཏི་28་ཐམ་པ་ཡོད་རེད། དེའི་གི་ནང་ལ་འདྲ་མི་འདྲ་དེ་འདྲ་ཡོད་རེད། གེ་སར་གི་ཆོས་སྐོར་ཡང་མང་པོ་ཡོད་རེད། འོ་རྒྱུད་གསང་བ་སྙིང་པོ་གི་ད་ལྟ་དེ་འགྲེལ་བ་གཅིག་ད་དེ་ཡོད་རེད། དེའི་གི་ནང་ལ་གཅིག་བལྟ་ཡོང་དུས་ཙམ་པ་རྒྱུད་གསང་བ་སྙིང་པོ་གི་འགྲེལ་བ་དེའི་གི་ནང་ལ་བལྟ་ཡོང་དུས་ཙམ་པ་ང་རང་ཚོ་སྟོན་པ་ཤཱཀྱ་ཐུབ་པ་ལ་དཔེ་ཅིག་ཟུར་ཟ་འདྲ་པོ་བརྙས་སྨོད་འདྲ་པོ་མང་པོ་ཞེ་དྲག་ཡོད་རེད་དེ་ན། བྱས་ཙང་དེ་ཚོ་ལ་བལྟ་ཡོང་དུས་ཙམ་པ། ཆོས་དེ་ཚོ་དེ། གསུང་བ་པོ་སྟོན་པ་ཤཱཀྱ་ཐུབ་པ་ལ་ཁུངས་གཏུག་གི་ཡོད་རེད་དང་ཡོད་མ་རེད་ཟེར་ད་དྲི་བ་ཡོང་དགོས་དོན་རྩ་བ་གཅིག་དེ་ནས་ཐུག་གི་ཡོད་རེད། གལ་སྲིད་སྟོན་པ་ཤཱཀྱ་ཐུབ་པ་ལ་ཁུངས་གཏུག་མེད་པ་ཡིན་ན། ཨ་ནི་ང་རང་ཚོ་དེ། བསྟན་པ་གཅིག་ལ་སྟོན་པ་གཉིས་ཆགས་ཀྱི་ཡོད་རེད། ཁོ་རང་རྣམ་པ་ཚོ་དེ་སྟོན་པ་ཤཱཀྱ་ཐུབ་པའི་གི་རྗེས་འཇུག་མ་ཡིན་པ་ཅིག་ཆགས་འགྲོ་གི་རེད་དམ་མ་རེད་ཟེར། བསམ་མནོ་དེའི་སྒང་ལ་སླེབས་ཀྱི་རེད། དོགས་པ་ཐེ་ཚོམ་དེ་ནས་ཡོང་གི་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་རྒྱུད་གསང་བ་སྙིང་པོ་ཟེར་ཡ་དེ་ཚོ་གི་སྐོར་ནས་ད། གོང་ས་མཆོག་གིས་ཞི་བའི་གསུང་དེ་ཡ་དེ་ད་འདུག་བྱས་ནས་ཆགས་པ་རེད། ཡིན་དུས་ཙམ་པ་ད་རྒྱུད་གསང་བ་སྙིང་པོ་ཟེར་ཡ་དེ་ཚོ་དེ། ད་རྙིང་མའི་གི་ཆོས་ནི་ད་ད་ལྟ་ཡོད་ཡོད་མེད་མེད་ཅིག་འདུག་ཆགས་ཡོད་རེད། དེ་ཡིན་ན་ཡང་ད་དེ་ག་རེ་བཟོ་དགོས་རེད། ལོ་ཙཱ་བ་དང་དེ་འདྲ་མང་པོ་ཅིག་གི་རྩོད་གླེང་མང་པོ་ཞེ་དྲག་བྱུང་ཡོད་རེད། དེ་ཚོ་ལ་དགག་ལན་ཡང་ཁོ་རང་ཚོ་རྙིང་མའི་ཕྱོགས་ནས་བསྐྱོན་ཡོད་རེད་ཞུ་གི། ད་གང་ལྟར་གླེང་གཞི་ཅིག་གི་ཐོག་ནས་བྱུང་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་འདྲ་གི་རྒྱུད་གསང་བ་སྙིང་པོ་ཟེར་ཡ་དེ། ད་ཨ་མདའ་རྒྱུད་གསང་བ་སྙིང་པོ་ཟེར་ཡ་འདྲ་པོ་ད་ད་རྙིང་མ་བ་ལ་སྤྱིར་བཏང་ག་རེ་ཟེར་དགོས་རེད། ད་ང་རང་ཚོ་སྟོན་པ་ཤཱཀྱ་ཐུབ་པའི་གི་པའི་ཆོས་བརྒྱུད་ལ་མེད་པའི་གི་ད་མན་ངག་གདམས་ངག་མང་པོ་ཡོད་གསུང་གི་ཡོད་རེད། གང་ཡིན་ཟེར་ན། ཞོགས་ཀས་ལ་སྒོམ་ན་ཞོགས་ཀས་སངས་རྒྱས་ཀྱི་རེད། དགོང་དག་ལ་སྒོམ་ན་དགོང་དག་ལ་སངས་རྒྱས་ཀྱི་རེད། ཨ་ནི་བཀའ་དྲིན་ལན་འཕྲོ་ཅན་སྒོམ་མ་དགོས་པར་སངས་རྒྱས་ཡག་གི་དེ་འདྲའི་གི་གདམས་པ་ཡོད་ཟེར་གསུང་གི་ཡོད་རེད། ཡིན་ན་ཡང་ང་རང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ལ་དེ་ཡོད་རེད་ཡོད་མ་རེད། འོ་ཡ། སོ་སོ་གི་སྒོམ་མ་དགོས་པ་སངས་རྒྱས་འགྲོ་ཡ་ཅིག་ད་སོ་སོ་གི་ཉོན་མོངས་ མ་སྤོང་བ་ལ་འབད་མ་དགོས་པ་ཉོན་མོངས་སྤོང་འདྲ་ཡ་ཅིག་ཡོད་མ་རེད། བྱས་ཙང་དེ་ཡིན་དུས་ཙམ་པ་ད་འདི་ཚོ་དེ་ང་རང་ཚོ་ཞིབ་ཕྲ་གི་ཐོག་ནས་སོ་སོ་གི་དཔྱད་པ་བྱས་ནས་ཤེས་དགོས་ཡ་ཅིག་རེད། ང་རང་ཚོ་འདི་ཚོ་ཤེས་ནས་ཅིག་མི་ལ་བཤད་ནས་ཁ་གཏད་བཅག་ཡ་གི་དེ་འདྲའི་གི་ལག་ཆ་འཚོལ་ཡ་མ་རེད། ཡིན་ན་ཡང་སོ་སོ་གི་སེམས་གི་ནང་ལ་ད་ང་རང་ཚོ་ད་ལྟའི་གི་དུས་བབ་འདི་ཚོ་དེ་རྙོག་དྲ་ཚ་བོ་ཡིན་དུས་དེ་ཚོ་ཤེས་དགོས་ཡ་ཅིག་རེད། ཨོ་ད་དེ་འདྲས་བྱས་ནས་ད་ང་རང་ཚོ་ཨོ། བོད་ཁ་བ་གངས་ཅན་མི་གི་ལྗོངས་ལ་ཨ་ནི་རྒྱལ་བའི་བསྟན་པ་རྒྱས་པར་བྱས་པ་ཟེར་ཡ་ད་དེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ཨ་ནི་མཁན་སློབ་གཉིས་གདན་དྲངས་ནས། ད་བསམ་ཡས་དགོན་པ་ཕྱག་བཏབ་པ་དང་ཨ་ནི་པའི་སད་མི་བདུན་རབ་ཏུ་བྱུང་ཨོ་དེ་ནས་བྱས་ཀྱི་ད་ང་རང་ཚོ་སངས་རྒྱས་ཀྱི་བསྟན་པ་རྒྱས་པར་མཛད་པ་ཟེར་གསུང་གི་ཡོད་རེད། ད། དེ་ནས་ག་རེ་ཡོད་རེད་ཟེར་ན། མཁན་ཆེན་ཞི་བ་འཚོ་དགོན་པ་ཕེབས་ས་དེ་ད་བོད་རང་ལ་ཡིན་པ་རེད། མཁན་ཆེན་ཞི་བ་འཚོ་དགོན་པ་ཕེབས་ཁ་ལ་མོ་དེ་ལ་ཞལ་ཆེམས་ཅིག་བཞག་ཡོད་རེད། ག་རེ་གསུངས་ཡོད་རེད་ཟེར་ན། མ་འོངས་པ་ན་བོད་ཀྱི་ནང་ལ་ད་འདི་མུ་སྟེགས་པའི་གི་རྒོལ་བ་དེ་འདྲ་འབྱུང་གི་མ་རེད་ཟེར། ད་དཔེར་ན་རྒྱ་གར་ལ་ཆ་བཞག་པ་ཡིན་ན་ནང་པ་དང་ཕྱི་པ་དང་ནང་པ་གཉིས་ཀ་ཡོད་པ་ཡིན་དུས་ཙམ་པ་ཨ་ནི་ནང་པའི་གི་པའི་མཁས་པ་སྐད་གྲགས་ཆེན་པོ་འདྲ་པོ་ཀྱང་ཡང་ན་ཀྱི་དགོན་སྡེ་ཆེན་པོ་དེ་འདྲས་ཀྱི་བྱུང་པ་ཡིན་ན་ཨ་ནི་ཕྱི་རོལ་པ་དེ་ཚོ་ཆེད་མངགས་པའི་གི་པའི་རྩོད་རྒྱག་པ་ལ་ཡོང་གི་ཡོད་རེད། ད་དེ་འདྲས་ཀྱི་གོམས་གཤིས་ཡོད་པ་ཡིན་དུས་ཙམ་པ་བོད་ལ་དེ་འདྲས་ཡོང་གི་མ་རེད། ཡིན་ན་ཡང་མ་འོངས་པ་ན་བོད་ཀྱི་ནང་ལ་ཨ་ནེ་ཀྱི་ནང་པའི་གི་ནང་ལ་ལྟ་བ་མི་མཐུན་པའི་ཐོག་ནས་ཨ་ནེ་པའི་འགལ་ཟླ་ཆགས་ཡོང་གི་རེད། དེ་ཆགས་པའི་ཁ་ཐུག་ལྟར་ན་ངའི་སློབ་མ་ཀ་མ་ལ་ཤཱི་ལ་ཟེར་ཡ་དེ་རྒྱ་གར་ལ་བཞུགས་དུ་ཡོད་རེད། དེ་གདན་འདྲེན་ཞུས་ན་ཨ་ནེ་རྩོད་པ་ཆུ་ཤོད་དུ་བཞེས་འགྲོ་གི་རེད་ཟེར་ནས་ཞལ་ཆེམས་དེ་འདྲས་ཀྱི་བཞག་བྱས་ནས་ཨ་ནེ་མཁན་ཆེན་ཞི་བ་འཚོ་ད་བསམ་ཡས་ལ་དགོངས་པ་ཕེབས་པ་རེད། མཁན་ཆེན་ཞི་བ་འཚོ་དགོན་པར་ཕེབས་ཚར་དུས་ཙམ་པ་ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཕ་གི་གི་བོད་ཀྱི་ཆོས་རྒྱལ་གནང་བྱས་བཞུགས་བསྡད་པའི་ཁ་ཐོག་ལ། ཨ་ནི་རྒྱ་ནག་ཧ་ཤང་ཟེར་ཡ་ཅིག་ད་རྒྱ་ནག་ནས་ད་ལྟ་ཧ་ཤང་ཟེར་ཡོང་དུས་ཙམ་པ་ད་ང་རང་ཚོ་རྒྱ་ནག་ཧེ་ཧྲང་ཟེར་ཡ་ཡིན་པ་རེད། ད་དེ་གང་ལྟར་རྒྱ་ནག་གི་གྲྭ་པ་དེ་འདྲས་ཅིག་ཡོང་བྱས་ནས་ཨ་ནི་བོད་ལ་ཆོས་ཀྱི་དཔེར་ཡོང་པ་རེད། ཆོས་ཀྱི་དཔེར་ཡོང་དུས་ཙམ་པ་ད་ང་རང་ཚོ་ལུས་ངག་གི་དགེ་བ་ཟེར་ཡ་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། སེམས་ཀྱི་སྒོམ་རྒྱབ་དགོས་རེད། སྒོམ་རྒྱབ་པ་ལ་ཡང་པས། སྒོམ་རྒྱ་འདི་རེད་སྒོམ་བྱེད་ཀྱི་བློ་འདི་རེད་ཟེར་ཡ་གང་ཡང་མེད་པ་ཅིག་གི་ཐོག་ནས་ཅི་ཡང་ཡིད་ལ་མི་འཇོག་པ་ནས་སྒོམ་བྱེད་དགོས་རེད། དེ་འདྲའི་སྒོམ་བྱས་པ་ཡིན་ན་སངས་རྒྱས་འགྲོ་གི་རེད། ད་གང་ལྟར་དགེ་བ་བསགས་ན་འཁོར་བ་འཁོར་འགྲོ་གི་རེད། མི་དགེ་བ་བསགས་ན་འཁོར་བ་འཁོར་འགྲོ་གི་རེད། ད་དེ་ཡིན་དུས་ཙམ་པ་དེ་གཉིས་པོ་དགེ་བ་བསགས་པ་དང་མི་དགེ་བ་བསགས་པ་གཉིས་པོ་དེ་ཨ་ནི་བས་གཅིག་པ་གཅིག་རྐྱང་རེད། དཔེར་ན་ང་རང་ཚོ་ནམ་མཁའ་ནང་ལ་སྤྲིན་དཀར་པོ་ཡིན་ན་འདྲ་ནག་པོ་ཡིན་ན་འདྲ་ཉི་མ་སྒྲིབ་པ་ལ་ཁྱད་པར་མི་འདུག་བ། འོ་ཡ་སེམས་དང་རིག་པ་ཟེར་ཡ་དེ་ད་སྒྲིབ་སྟངས་གཅིག་པ་རེད། གསེར་གྱི་པའི་སྒྲོ་བརྒྱབ་པ་དང་ལྕགས་ཀྱི་སྒྲོ་བརྒྱབ་པ་གཉིས་ལུས་ལ་གནོད་སྐྱོན་གཅིག་པ་རེད་འདུག་བ་ཟེར་བ་འདུག་ཟེར་ད་དེ་གི་ཆོས་ལུགས་དེ་དར་ཡོང་པ་རེད། དེའི་ཆོས་ལུགས་དེ་དར་ཡོང་དུས་ཙམ་པ་བོད་ཕལ་ཆེ་བ་དེ་ད་དེ་རིང་ཁ་སང་ག་རེ་ཟེར་དགོས་རེད། ནང་གི་ཀྱི་ད་སྐབས་དེ་དུས་མང་པོ་ཅིག་ད་དེའི་གཞུག་ལ་རྒྱུག་པ་རེད། དེའི་གཞུག་ལ་རྒྱུག་ཡོང་དུས་ཙམ་པ་ད་སྔར་མཁན་ཆེན་ཞི་བ་འཚོ་གི་པའི་ལྟ་སྒོམ་སྤྱོད་གསུམ་ད་རྒྱ་གར་པཎ་གྲུབ་ཀྱི་གཞུང་ནས་ཚུར་གདན་དྲངས་ནས་པའི་དཔེར་བཞག་རྒྱུ་དེ་དང་འགལ་ཟླ་ཆགས་ཡོང་བ་རེད། འགལ་ཟླ་ཆགས་ཡོང་དུས་ཙམ་པ་མཁན་ཆེན་ཞི་བ་མ་འཚོ་དེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ད་ག་རེ་ཟེར་དགོས་རེད། རྒྱ་ནག་ཧ་ཤང་གི་ཆོས་ལུགས་དེ་བྱེད་མི་ཆོག་ཟེར་བཀའ་ཕེབས་པ་རེད། བཀའ་ཕེབས་ཡོང་དུས་ཙམ་པ་ད་དེ་ཚོ་གི་ཨ་ནི་ཅིག་ཁ་སོ་གི་གྲི་གི་བཟོ་འདྲ་བོ་ད་དེ་འདྲའི་ཐོས་བྱས་ནས་ད་གང་ལྟར་ཕར་བསད་གི་ཡིན་ཟེར་བསད་ཚར་དུས་ཙམ་པ་སོ་སོ་ཤི་གི་ཡིན་ཟེར་གང་ལྟར་མི་མིང་རང་མི་བཟོ་གི་ཡིན་ཟེར་རྙོག་དྲ་དེ་ལྷག་ཡོང་རེད། རྙོག་དྲ་དེ་ལྷག་ཡོང་དུས་ཙམ་པ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གནང་ཁག་པོ་ཞེ་དྲག་ཆགས་པ་རེད། སོ་སོའི་འབངས་ཀྱི་ནང་ལ་ད་དེ་ཡོང་གི་ཡོད་རེད་བ། ཡིན་དུས་ཙམ་པ་ད་སྔར་ག་རེ་ཟེར་དགོས་རེད། མཁན་ཆེན་ཞི་བ་འཚོ་དེ་འདྲའི་ཤེས་ཡོན་ཉིན། སྦ་ཡེ་ཤེས་དབང་པོ་ཟེར་ཡ་ད་དེ་སྐད་བཏང་ཤོག་ཟེར་གསུངས་པ་རེད། སྦ་ཡེ་ཤེས་སྙིང་པོ་ཟེར་ཡ་ད་བི་གེ་ལྷོ་ལྷོ་བྲག་ལ་མཚམས་ལ་བཞུགས་འདུག་ཡོད་ལྷོ་ཁ་ལ། མཚམས་ལ་བཞུགས་བསྡད་ཡོད་དུས་ཙམ་པ་ད་ཁོ་རང་བང་ཆེན་གཅིག་བཏང་པ་རེད། དང་པོ་དེ་བཏང་པ་རེད་ཕེབས་ཡོད་མ་རེད། གཉིས་པ་དེ་བཏང་པ་རེད་ཕེབས་ཡོད་མ་རེད། ད་གསུམ་པ་དེ་བཏང་ཡོང་དུས་ཙམ་པ་བང་ཆེན་དེ་ལ་ཁྱེད་རང་གང་ལྟར་དེ་གེ་གེ་སྦ་ཡེ་ཤེས་དབང་པོ་དེ་མ་གྲོངས་ན་ཁྱེད་རང་སྐེ་བཅད་གི་ཡིན་ད་ཟེར་གསུངས་པ་རེད། ད་ཆོས་རྒྱལ་གི་ཆོས་རྒྱལ་གི་ད་གསུངས་ཡོང་དུས་ཙམ་པ་ཨ་ནི་ཁོ་རང་ཕི་གེ་གྱིས། ད། གང་ལྟར་ཁྱེད་རང་ཕེབས་ན་ཕེབས་པ་རེད་ཟེར། ཁྱེད་རང་མ་ཕེབས་ན་དེ་ནི་ང་གང་ལྟར་གཡང་འདི་ནས་མཆོངས་བྱས་ནས་ད་ང་ཤི་བསྡད་ཀྱི་ཡིན་ཟེར། དེ་འདྲས་ཀྱི་གསུངས་ཡོང་དུས་ཙམ་པ་ཨ་ནི་ཁོང་ལམ་སང་ཕེབས་ཕེབས་པ་རེད་ད། སྦ་ཡེ་ཤེས་དབང་པོ། སྦ་ཡེ་ཤེས་དབང་པོ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐུ་མདུན་ལ་ཕེབས་ཡོང་དུས་ཙམ་པ་ཆོས་རྒྱལ་གྱིས་ད་དེ་འདྲས་ཀྱི་ནང་ལོགས་འགལ་ཟླ་དེ་འདྲས་ཆགས་སོང་ད་ག་འདྲ་བྱེད་དགོས་རེད་ཟེར་ཞུས་ཡོང་དུས། བཀའ་ཕེབས་ཡོང་དུས་ཙམ་པ། ད། སྦ་ཡེ་ཤེས་དབང་པོ་འོ་ད་དེ་གལ་ཆེ་གི་མ་རེད་ཟེར་ང་། མཁན་ཆེན་ཞི་བ་འཚོ་དགོངས་པ་ཕེབས་སྐབས་ཞལ་ཆེམས་དེ་འདྲས་ཀྱི་ཡོད་ཟེར་གསུངས་པ་རེད། ད་ཡིན་ན་ཀ་མ་ལ་ཤཱི་ལ་གདན་དྲོངས་ཤོག་ཟེར་གསུངས་པ་རེད། བྱས་ཙང་སྦ་ཡེ་ཤེས་དབང་པོ་ཀ་མ་ལ་ཤཱི་ལ་གདན་དྲངས་ག་བཏང་ཨ་ཀ་མ་ལ་ཤཱི་ལ་གི་པས་ཀ་མ་ལ་ཤཱི་ལ་གདན་དྲངས་ནས་ད་བསམ་ཡས་ལ་ད་ལྟ་དེ་ཚོས་ཕེབས་བྱས་ནས་ཨ་ནི་ད་ལྟ་དེ། རྒྱ་ནག་ཧ་ཤང་དང་ཀ་མ་ལ་ཤཱི་ལ་གཉིས་པོ་དེ་རྩོད་རྒྱབ་པ་རེད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དབུ་ལ་བཞུགས། ཨ་ནི་དེའི་གཞུག་གུ་དེ་ན་ད་ཁོ་རང་གཉིས་རྩོད་རྒྱབ། རྒྱབ་ཡོང་དུས་ཙམ་པ་ནི་སུ་ཕམ་པ་དེ་ད་དེ་རིང་འདི་ན་བསྡད་ཆོག་གི་མ་རེད་ཟེར། སུ་ཕམ་པ་དེ་གས་ནི་མཁས་པ་དེ་ལ་མེ་ཏོག་གཏོར་ཤོག་ཟེར། ལག་པ་ནང་ལ་མེ་ཏོག་སྤྲད་ཕྱོགས་གཉིས་ཀ་ལ། ཨ་ནི་ཕམ་པ་དེ་ད་དེ་རིང་འདི་ན་བསྡད་ཆོག་གི་མ་རེད་ཟེར་གསུངས་ཡོང་དུས་ཙམ་པ་ཨ་ནི། རྒྱ་ནག་ཧྭ་ཤང་ཤོར་བ་རེད་ད། རྒྱ་ནག་ཧྭ་ཤང་ཤོར་འགྲོ་དུས་ཙམ་པ་ཨ་ནི་རྒྱ་ནག་ཧྭ་ཤང་ད་གཞུག་གུ་མར། རྒྱ་ནག་ལ་མར་ཕུད། རྒྱ་ནག་ལ་མར་ཕུད་འགྲོ་དུས་ཙམ་པ་ཨ་ནི་དེ་ནས་གི་ག་རེ་ཟེར་དགོས་རེད། ཀརྨ་ལག་ཤི་ལ་དེ་ད་དེ་དུས་བསམ་ཡས་ལ་བཞུགས་བསྡད་ཡོད་ཡིན་པ་རེད། བསམ་ཡས་བཞུགས་བསྡད་དུས་ཙམ་པ་ཨ་ནི་ཁོང་ཚོ་གི་ཕ་གི་མི་ཁ་ཤས་ཅིག་བཏང་ནས་ཨ་ནི་ཀརྨ་ལག་ཤི་ལ་ད་འདི་ད་ག་རང་ལ་བཀྲོངས་པ་རེད་གསུང་གི་ཡོད་རེད། འོ་འདུག་སེ་བྱས་ཡོང་དུས་ཙམ་པ་ད་གང་ལྟར་སྐབས་དེ་དུས་ཀྱི་ལྟ་བའི་རྒྱ་ནག་ཧྭ་ཤང་གི་ལྟ་བ་ཟེར་ཡ་ཅིག་ཡོད་རེད། རྒྱ་ནག་ཧྭ་ཤང་གི་ལྟ་བ་ཟེར་ཡ་དེ་ང་རང་ཚོ་ག་འདྲས་ཅིག་ཡོད་རེད་ཟེར་ན། ཐབས་ཀྱི་ཆ་ལ་སྐུར་པ་བཏབ་འགྲོ་གི་ཡོད་རེད་ད་དེ། ཐབས་ཀྱི་ཆ་ལ་སྐུར་པ་བཏབ་འདུག་རྒྱུ་ཤེས་རབ་ཀྱི་ཆ་ལ་སྐུར་པ་བཏབ་གི་ཡོད་རེད། མདོར་བསྡུས་པ་ཡིན་ན་ཐབས་ཤེས་གཉིས་ཀ་ལ་སྐུར་པ་བཏབ་ཡག་གི་དེ་འདྲ་གི་ཆོས་ལུགས་ཅིག་དར་བ་རེད། དེ་འདྲའི་གི་ཆོས་ལུགས་དེ་ཚོ་དེ་རྒྱ་ནག་ཧྭ་ཤང་སྔར་རྩོད་པ་བྱས་ནས་ཕ་གི་གི་ཆོས་གྲྭ་ནང་ལ་རྩོད་བརྒྱབ་ཨ་ནི་མར་འགྲོ་དུས་ཙམ་པ་ཁོ་རང་ག་ལྷམ་ཡ་གཅིག་དེ་ལས་རྒྱག་ཟེར་ཡ་ཡོད་རེད། ལྷམ་ཡ་གཅིག་དེ་ལས་རྒྱག་ཟེར་དུས་ཙམ་པ་ད་མ་འོངས་པ་ན་ངའི་ལྟ་བ་དེ་ད་དུང་རྒྱུན་འཁྱོངས་བྱེད་མཁན་ཡོང་གི་རེད་ཟེར། ཁོ་རང་གི་དེ་འདྲའི་བཤད་སྲོལ་ཡོད་རེད་ཟེར་ཡ་ཅིག་ལོ་རྒྱུས་ཡོད་རེད། བྱས་ཙང་དེ་ནང་བཞིན་གྱི་ང་རང་ཚོ་རྒྱ་ནག་ཧྭ་ཤང་གི་ལྟ་བ་ཟེར་ཡ་དེ་ཚོ་ལ་དུས་ཕྱིས་ལ་མིང་འདོགས་འདྲ་མི་འདྲ་མང་པོ་ཅིག་བསྒྱུར་བྱས་ནས་ད་ལྟ་དེ་ག་རེ་ཟེར། ལྟ་བ་ཁོ་རང་རང་ལ་བའི་སོར་བཞག་འཛིན་དེ་ཉིད་ཀྱི་དེ་འདྲའི་བོད་ནང་ལ་ཡོད་པའི་གི་དེ་ག་རེ་ཟེར་གི་ལོ་རྒྱུས་དེ་འདྲའི་གསུང་གི་ཡོད་རེད། ཡིན་ན་ཡང་རྒྱ་ནག་ཧྭ་ཤང་གི་ལྟ་བ་དེ་ཚོ་དེ་སྐབས་དེ་དུས་ཕ་གི་གི་ཀརྨ་ལག་ཤི་ལ་གི་རིགས་པའི་གི་ཚར་གཅིག་ཆོས་རྒྱལ་གི་ད་ནས་བཟུང་སྟེ་དེ་སྤེལ་མི་ཆོག་ཟེར་ནས་བཀའ་བཀྱོན་མཛད་བཞག་པ་ཡིན་དུས། ད་དེ་ག་རེ་ཟེར་དགོས་དངོས་སུ་དེ་ནས་དོན་བཏོན་ནས་ད་དེ་ཤེས་ཕོད་ཡ་ས་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ད་ད་ལྟ་ང་རང་ཚོ་མཁན་སློབ་ཆོས་གསུམ་ཟེར་ཡོང་དུས་ཙམ་པ་ཨ་ནི་དེ་ཚོ་ལ་ཁུངས་གཏུགས་སྟངས་དེ་ཚོ་ག་འདྲས་རེད་འདུག་མཁན་ཆེན་ཞི་བ་འཚོ་ལ་ཁུངས་གཏུགས་ཀྱི་ཡོད་ན་ལྟ་བའི་གི་སྒོ་ནས་ཁུངས་གཏུགས་ཀྱི་འདུག་སུ་སྤྱོད་པའི་གི་སྒོ་ནས་གཏུགས་ཀྱི་ཡོད་རེད། ཡང་ན་སློབ་དཔོན་རིན་པོ་ཆེ་ལ་གཏུགས་ཀྱི་ཡོད་ན་སློབ་དཔོན་རིན་པོ་ཆེ་གི་ཆོས་བརྒྱུད་ཟེར་ཡ་དེ་ཚོ་དེ་གོང་དུ་ཞུས་པ་ནང་བཞིན་གྱི་སྟོན་པ་ཤཱཀྱ་ཐུབ་པའི་གི་ཆོས་བརྒྱུད་རེད་དམ་མ་རེད། ཁོ་རང་སྟོན་པ་ཤཱཀྱ་ཐུབ་པ་ལས་ལྷག་པའི་གི་ཡོན་ཏན་ཡོད་རེད་དམ་ཡོད་མ་རེད་ཟེར་ད་དེ་མགོ་ལ་སླེབས་ཀྱི་རེད། བྱས་ཙང་ཏོག་ཙམ་མར་ཡོང་དུས་ཙམ་པ་ད་ང་རང་ཚོ་རྒྱ་ནག་ཧྭ་ཤང་གི་ལྟ་བ་ཟེར་ཡ་ཅིག་བོད་ལ་ཏོག་ཙམ་བྱས་ནས་དར་ཡོད་རེད། དེའི་གི་ལྟ་བ་དེ་ཚོ་རྒྱུན་འཛིན་དེ་ཉིད་ད་ལྟ་ཡང་ཡོད་པའི་གི་ཚོར་སྣང་ཡོང་ཡ་ཡོད་རེད། ང་རང་ཚོ་དྲང་པོ་བཤད་ན། ཡིན་ན་ཡང་། ཁ་ནས་བཤད་གི་རེད་པས་བཤད་གི་མ་རེད། ངག་ནས་བཤད་ནས་བཤད་ཡ་ཡོད་མ་རེད། མེད་པའི་རྒྱུ་མཚན་ད་ལྟ་དེ་ཚོ་དེ་ལོ་རྒྱུས་ཀྱི་ཐོག་ལ་ཏོག་ཙམ་ཆགས་ཚར་དུས། ཕ་གི་གི་ཆོས་རྒྱལ་དང་ཨ་ནི་རྒྱ་གར་པཎ་གྲུབ་ཀྱི་ཏོག་ཙམ་བྱས་ནས་ཨ་ནི་བཀའ་བཀྱོན་དང་རིགས་པའི་ཚར་གཅིག་རྒྱག་འཇོག་ཅིག་ད་ངས་དེ་ལྟ་བ་མཐར་ཐུག་ཡིན་ཟེར་ནས་སུ་གང་གིས་བཤད་ནུས་གི་མ་རེད་པ། ད་དེ་གི་ལྟ་བ་དེ་གང་ལྟར་གི་དེ་གི་ག་རེ་ཟེར་དགོས་རེད། ད་ཉམས་ལེན་གནང་ཟེར་ན་མི་འགྲོ། ལྟ་བ་དེ་ལ་ཞུགས་དེ་ཉིད་ཀྱི་མི་ཅིག་ཡིན་པ་ཡིན་ན། ད་ལས་འབྲས་ཟེར་ཡ་དེ་ལ་ཉག་ཙམ་ཡོད་མ་རེད། ད་ལས་འབྲས་ལ་ཁྱོན་ནས་བརྩི་སྲུང་བྱེད་གི་མ་རེད། གང་ཡིན་ཟེར་ན། ལས་དགེ་བ་བསགས་ན་འདྲ་མི་དགེ་བ་བསགས་ན་གཅིག་པ་གཅིག་རྐྱང་རེད་ཟེར་དུས་ཙམ་པ་ནི་དགེ་བ་སུས་བསགས་དགོས་རེད། མི་དགེ་བ་ལ་སུས་འཛེམ་དགོས་རེད། དགེ་བ་བསགས་ན་འདྲ་མི་དགེ་བ་བསགས་ན་འདྲ་གང་ལྟར་གཉིས་ཀ་འཁོར་བ་འཁོར་གྱི་རེད། དགེ་བ་ཟེར་གི་དུས་ཙམ་པ་ད་གཅིག་པ་གཅིག་རྐྱང་རེད། དེ་ལས་གང་ཡང་ཡང་བྱས་ན་དེ་ཚོ་གང་ག་འཁྲུལ་སྣང་རྐྱང་རྐྱང་རེད་ཟེར། ལས་ཀྱི་འབྲས་བུ་ཟེར་ཡོད་དེ་ཚོ་དེ་གང་ག་འཁྲུལ་སྣང་རྐྱང་རྐྱང་རེད་ཟེར། ཅི་ཡང་ཡིད་ལ་མ་བྱས་པ་ཅིག་སྒོམ་བསྡད་ན་ད་ག་རང་ལ་སངས་རྒྱས་འགྲོ་གི་རེད་ཟེར་བཤད་ཡོང་དུས་ཙམ་པ་ད་དགེ་སྡིག་ལས་འབྲས་ཟེར་ཡ་དེ་ལ་དཔེ་ཁྱད་གསོད་བྱས་ལ་དཔེ་ད་བློ་ཁོག་གི་གདེང་ཚོད་ཆེན་པོ་ཞེ་དྲག་སླེབས་ཀྱི་ཡོད་རེད། བྱས་ཙང་དེ་དང་འབྲེལ་བའི་ཐོག་ནས་ང་རང་ཚོ་བོད་ཁ་བ་གངས་ཅན་པའི་གི་ལྗོངས་ལ། ཆོས་ལུགས་ཀྱི་དཔེ་ནས་གི་ག་རེ་ཟེར་དགོས་རེད། ཆོས་གོས་གོན་བསྡད་མཁན། ཅིག་ལས་འབྲས་ཁྱད་དུ་བསད་པ་ལ་དཔེ་བློ་ཁོག་ཞེ་པོ་ཡོད་བསྡད་མཁན་དེ་ཚོ་དེ་ལྟ་བ་དེ་ཚོ་དང་དཔེ་ཐག་ཉེ་པོ་ཡིན་པའི་རྒྱུ་མཚན་ཆགས་ཀྱི་ཡོད་རེད། ང་ཚོ་ནང་པ་སངས་རྒྱས་པའི་གི་ཕ་གི་གི་ལྟ་བ་ཇི་མ་ཇི་བཞིན་ཅིག་སོ་སོའི་སེམས་ཀྱིས་མ་རྟོགས་ན་ལས་དངོས་གནས་དངོས་ཡོད་གནས་ཚུལ་གྱི་དཔེ་ལྷག་བསམ་རྣམ་པར་དག་པའི་ཁས་ལེན་གྱི་ཡོད་པ་ཡིན་ན། སོ་སོ་གི་ཉེས་བྱས་གང་བྱས་པ་དེ་ཚོ་ལ་ཡང་ནམ་ཞིག་ལ་འགྱོད་པ་ཅིག་སྐྱེ་སྲིད་པ་རེད་བ། དཔེར་ན་ང་རང་ཚོ་དགེ་འདུན་གྱི་དབྱེན་ཟེར་ཡ་དེ་ཚོ་དེ་འཇིག་རྟེན་འདི་གི་ཐོག་ལ་ད་སྟོན་པ་ཤཱཀྱ་ཐུབ་པའི་སྐུ་དུས་ལ། ལྷས་བྱིན་གྱིས་གཅིག་བྱས་པའི་གི་ལོ་རྒྱུས་ཅིག་བཤད་ཡ་ཡོད་རེད། དེ་མ་གཏོགས་ཕལ་ཆེར་མེད་བསྡད་པའི་བཟོ་འདྲ་ཡོད་རེད། བྱས་ཙང་དགེ་འདུན་གྱི་དབྱེན་བྱེད་པ་ལ་ཡང་ཉམ་ང་སྤུ་ཙམ་མེད་བསྡད་འགྱོ་དེ་ཚོ་དེ། ལས་འབྲས་ལ་དཔེ་ཁྱོན་ནས་ཞེད་ཀྱི་མེད་པ་དང་འཇིགས་ཀྱི་མེད་པའི་གི་དཔེ་རང་རྟགས་གསལ་པོ་སྟོན་གྱི་ཡོད་རེད། དེ་ནང་བཞིན་གྱི་ང་རང་ཚོ་རི་བོ་དགེ་ལུགས་པའི་གི་དཔེ་ལྷ་མི་ཆོས་གསུམ་ལ་སྐུར་བ་བཏབ། ལོག་ལྟ་སྐྱེས་པ་དང་སྐུར་བ་བཏབ་པ་ལ་དཔེ་འབྲེལ་བ་སྤུ་ཙམ་མེད་པའི་སྒོ་ནས་སྐུར་འདེབས་ལོག་ལྟ་བྱས་པ་ལ་ཉམ་ང་སྤུ་ཙམ་མེད་པའི་གི་བློ་ཁོག་དེ་ཚོ་དེ། དེ་ལྟ་བ་དེ་ཚོ་དང་འབྲེལ་བའི་ཐོག་ནས་ཡོང་བསྡད་ཀྱི་ཡོད་པའི་ཚོར་སྣང་ཡོང་གི་ཡོད་རེད། ཡིན་ན་ཡང་ད་དེ་ཚོ་དེ་ང་རང་ཚོ་ག་རེ་རེད་དང་མ་རེད་ཟེར་ཡ་དེ་གོང་དུ་ཞུས་པ་ནང་བཞིན་ང་རང་ཚོ་བརྟག་ཞིང་དཔྱད་པའི་སྒོ་ནས་ཐག་གཅོད་རྒྱུ་རེད། ངས་འདི་གི་ནང་ལ་དོགས་སློང་གི་ཚུལ་དུ་འདུག་སེ་བྱས་ནས་ཞུ་གི་ཡོད་རེད། འོ་བྱས་ཙང་ཅིག་ད་ལྟ་འདི་ད་ག་རེ་ཟེར་དགོས་རེད། བཙན་པོ་ཁྲི་སྲོང་ལྡེ་བཙན་གྱིས་ནི་བསམ་ཡས་སུ་ད་རྒྱ་ནག་ཧྭ་ཤང་གི་ལྟ་ངན་བོད་དུ་སྤེལ་མི་ཆོག་པའི་བཀའ་རྒྱ་མཛད་པ་ཟེར་ཡ་ད་དེ་གི་ས་བཅད་ཀྱི་ཁུངས་གཏུགས་འདྲ་པོ་ད་དེ་རེད། དེ་ནས་དེའི་གཞུག་གུ་ལ་ད་ང་རང་ཚོ་ད་ལྟ་དེ་ད་བསྟན་པ་སྔ་དར་ཟེར་ཡ་དེ་ནུབ་པའི་སྐོར་དེ་རེད། བསྟན་པ་སྔ་དར་ནུབ་པ་ཟེར་ཡ་དེའི་སྐོར་ལ་བསམ་བློ་བཏང་ཡ་མང་པོ་ཞེ་དྲག་རེད། ག་རེ་རེད་ཟེར་ན་ང་རང་ཚོ་ད་ལྟ་བར་དུ་ཡོངས་གྲགས་ཀྱི་ཐོག་ལ་ག་རེ་བྱུང་ཡོད་རེད་ཟེར་ན་བསྟན་པ་སྔ་དར་ནུབ་མཁན་དེ་སུ་རེད་ཟེར་དུས། རྒྱལ་པོ་གླང་དར་མ་རེད་ཟེར་ནས་དཔེ་ག་རེ་ཟེར་དགོས། དོགས་པ་ཐེ་ཚོམ་སྤུ་ཙམ་མེད་པའི་ཐོག་ནས་ཚང་མ་ལོག་གི་དཔེ་ཐོག་ནས་ད་ག་རེ་ཟེར་དགོས། ཐག་ཆོད་པོའི་ངང་ནས་སྐད་ཆ་དེ་བཤད་ཀྱི་ཡོད་རེད། དོན་དངོས་པོ་གི་ཕ་གི་གི་ལོ་རྒྱུས་དངོས་ལ་ཅིག་བལྟ་ཡོང་དུས་ཙམ་པ། དེ་དཔྱད་གཞི་ཆེན་པོ་ཞེ་དྲག་རེད་ཟེར་ཞུ་ཡ་རེད། གང་ཡིན་ཟེར་ན་རྒྱལ་པོ་གླང་དར་མ་ཟེར་ཡ་དེ་བོད་ཀྱི་བཙན་པོ་གི་ཁྲི་ལ་ལོ་མང་པོ་ཞེ་དྲག་བསྡད་ཡོད་མ་རེད། མ་རེད་དེ་བོད་ཁ་བ་གངས་ཅན་པའི་གི་ལྗོངས་ལ་མདོ་དབུས་ཁམས་གསུམ་ལ་དངོས་གནས་དྲང་གནས་ཀྱི་རབ་བྱུང་ངུར་སྨྲིག་འཆང་བའི་གི་དེ་མིང་ཙམ་ཡང་མེད་པ་ཅིག་བཟོས་འདུག་བ་ཟེར། ལོ་ཁ་ཤས་ཅིག་གི་ནང་ལ་དེ་འདྲ་བཟོ་ཐུབ་ཀྱི་རེད་པས། དེ་རིང་ཁ་སང་ནང་བཞིན་གྱི་འགྲིམ་འགྲུལ་འདྲ་བོ་དང་ཡང་མ་གི་དཔེ་སྟབས་བདེ་དེ་འདྲ་ཁྱོན་ནས་ཡོད་མ་རེད། དབུས་གཙང་ནས་མདོ་སྨད་འདྲ་བོ་ཅིག་ནས་སྐོར་ར་ཅིག་རྒྱག་དགོས་བྱུང་ན་ཕལ་ཆེར་ལོ་ནས་ལོ་འགོར་ཡག་གི་སྐད་ཆ་རེད་བ་ཟེར། གལ་སྲིད་བཀའ་ཅིག་གཏོང་བ་ཙམ་གྱིས་དེ་འདྲའི་ཆགས་ཀྱི་རེད་པས། ཆགས་དཀའ་ལས་ཁག་པོ་ཞེ་དྲག་རེད། རྒྱུ་མཚན་གཅིག་དེ་རེད། རྒྱུ་མཚན་གཅིག་དེ་ཅི་རེད་ཟེར་ན་ང་རང་ཚོ་བོད་བཙན་པོ་གི་ཨ་ནི་ད་ལྟ་ཁྲི་རབས་41པ་ཅིག་ཁྲི་རལ་པ་ཅན་བཀྲོངས་པ་རེད། ཁྲི་རལ་པ་ཅན་བཀྲོངས་ཡག་དེ་ང་རང་ཚོ་བོད་ཀྱི་སངས་རྒྱས་ཀྱི་བསྟན་པ་བསྣུབས་ཡག་གི་དང་འབྲེལ་བ་ཞེ་དྲག་ཆགས་བསྡད་ཡོད་རེད། རྒྱུ་མཚན་དེ་ལ་ཐུག་ཡོད་རེད། ཁྲི་རལ་པ་ཅན་ཟེར་ཡག་དེ་ད་རྒྱལ་པོ་གླང་དར་མ་གཉིས་པོ་དེ་ག་རེ་ཟེར་དགོས་རེད། བུ་རྒན་གཞོན་རེད། ཅོ་ཅོ་དང་འོ་མ་རེད། ཡིན་དུས་ཙམ་པ། ཁྲི་རལ་པ་ཅན་བཀྲོངས་མཁན་དེ་སུ་རེད། རྒྱལ་པོ་གླང་དར་མ་རེད་པས་ཟེར་ན་རྒྱལ་པོ་གླང་དར་མ་རེད་ཡོད་མ་རེད། ཁྲི་རལ་པ་ཅན་བཀྲོངས་ཡག་དེ་སངས་རྒྱས་བསྟན་པ་བསྣུབས་ཡག་གི་ཆེད་དུ་བཀྲོངས་ཡོད་རེད། དེ་རྒྱུ་མཚན་གཅིག་རེད། ཁྲི་རལ་པ་ཅན་བཀྲོངས་ཚར་ནས་ད་ག་རེ་ཟེར་དགོས་རེད། གླང་དར་མ་ཁྲི་ལ་འཁོད་ཡོད་རེད་དེ། གླང་དར་མ་རྒྱལ་པོ་གི་ཁྲི་ལ་ལོ་མང་པོ་ཡོད་མེད་པ་ཡིན་དུས་ཙམ་པ། བོད་མདོ་དབུས་ཁམས་གསུམ་ལ་གཅིག་གྱུར་གྱི་ཐོག་ལ་ག་རེ་ཟེར་དགོས་རེད། སངས་རྒྱས་ཀྱི་བསྟན་པ་མེད་པ་བཟོ་མཁན་དེ་རྒྱལ་པོ་གླང་དར་མ་རེད་འདུག་དང་མི་འདུག་ད་ང་རང་ཚོ་དཔྱད་གཞི་གི་བྱེད་དགོས་ན་དཔེ་དཔྱད་གཞི་ཆེན་པོ་ཞེ་དྲག་བྱེད་རྒྱུ་རེད་ཀྱང་། དེ་ནས་ལོ་རྒྱུས་གཅིག་གི་ནང་ལ་ག་རེ་ཡོད་རེད་ཟེར་ན། རྒྱལ་པོ་གླང་དར་མ་གི་ཐོག་མར། བཙན་པོ་གོང་མ་རྣམ་པ་ཚོ་གི་ལྷ་ཁང་མང་པོ་ཅིག་ག་རེ་ཟེར་དགོས་རེད། ཉམས་གསོ་འདྲ་པོ་དང་ལྷ་ཁང་མང་པོ་བཞེངས་པའི་ལོ་རྒྱུས་གཅིག་ཡོད་རེད། བྱས་ཙང་དེ་ཚོ་ལ་བལྟ་ཡོང་དུས་ཙམ་པ། རྒྱལ་པོ་གླང་དར་མ་ཟེར་ཡ་དེ། ང་རང་ཚོ་མཐའ་གཅིག་ཏུ་སངས་རྒྱས་ཀྱི་དཔེ་ཆོས་ལ་ལྟ་བ་ལོག་འཇོག་ཀྱང་རེད་འདུག་དང་མི་འདུག་དཔྱད་པ་གནང་ཡག་གི་གཞི་དེ་ཡོད་རེད། རྒྱལ་པོ་གླང་དར་མ་བཀྲོངས་ས་དེ་ང་རང་ཚོ་གཙུག་ལག་ཁང་གི་ད་ལྟ་དེའི་རྡོ་རིང་། དབང་གཞུང་རྡོ་རིང་ཟེར་དེ་གི་མདུན་དེ་ན་ཡིན་པ་དེ་དག་རྩོད་མེད་ཡོངས་གྲགས་ཀྱི་ལོ་རྒྱུས་ཅིག་རེད། མི་གི་ཕེབས་དགོས་ཡ་དེ་ཡང་རྒྱུ་རྐྱེན་ཅིག་བྱུང་བ་རེད། མེས་པོ་གོང་མ་རྣམ་པ་ཚོ་གི་མཛད་རྗེས་དེ་ཕ་གི་རྡོ་རིང་གི་སྒང་ལ་བཀོད་བཞག་པ་ཡིན་ཙང་། དེའི་སྒང་ལ་ག་རེ་བཀོད་འདུག་ལྟ་ག་ཡོང་པའི་ཁ་ཐོག་དེ་ན་ལ་ད་ང་རང་ཚོ་ལྷ་ལུང་དཔལ་གྱི་རྡོ་རྗེ་གིས་མདའ་བརྒྱབ་ནས་བཀྲོངས་པ་རེད་ཟེར་གསུངས་ཡོད་རེད། དེ་ང་རང་ཚོ་གི་ལོ་རྒྱུས་རེད། རྒྱལ་པོ་གླང་དར་མ་དགོན་པ་ཕེབས་ཁ་ལ་མོ། གཟུགས་པོ་སྒང་ལ་མདའ་ཟུག་ཚར་དུས་ཙམ་པ་ག་རེ་གསུངས་ཡོད་རེད་ཟེར་ན། མདའ་ལ་ལག་པ་འཇུས་ནས་ཡང་ན་ལོ་གསུམ་གྱི་སྔ་དྲགས་སོང་། ཡང་ན་ལོ་གསུམ་གྱི་ཕྱི་དྲགས་སོང་ཟེར་ནས་ཨ་ནི་དགོངས་པ་གཤེགས་པ་རེད་ཟེར་གསུངས་ཡོད་རེད། བྱས་ཙང་དེའི་གི་བཀའ་སློབ་དེ་ཚོ་ལ། འོ། ག་རེ་ཟེར་དགོས་རེད། གོ་རྒྱུ་ཆེན་པོ་ཞེ་དྲག་རེད་ཟེར་གསུངས་ཡོད་རེད། གོང་མ་རྣམ་པ་ཚོ་གིས། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ད་ལྟ་དེ། བསྟན་པ་སྔ་དར་བསྣུབས་མཁན་དེ་རྒྱལ་པོ་གླང་དར་མ་རེད་དམ་མ་རེད། དཔྱད་པ་བྱེད་ཡག་གི་གཞི་གི་རེད་ཀྱང་ཟེར་ན། འོ་ངས་དེ་འདྲ་གི་དཔྱད་གཞི་གི་ཚུལ་དུ་ད་ཡང་བསྡུས་བསྡུས་ཅིག་ཏོག་ཙམ་བྱས་ནས་ཕུལ་ཡོད་ཟེར་ཞུ་ཡག་རེད། ད་དེ་ནས་ག་རེ་ཟེར་དགོས། རྒྱལ་པོ་གླང་དར་མ་བཀྲོངས། རྒྱལ་པོ་གླང་དར་མ་བཀྲོངས་དུས་ཙམ་པ་ད་བོད་བཙན་པོའི་གདུང་རབས་ཟེར་ཡག་དེ་ད་ད་ལྟ་དེ་ང་རང་ཚོ་བོད་ཀྱི་རྒྱལ་པོ་བྱེད་ཡག་གི་ད་རྒྱལ་རྒྱུད་དེ་བོད་ནས་ཆད་པ་རེད། རྒྱལ་རྒྱུད་ཟེར་གི་མ་རེད། ད་ཕ་གི་གི་རྒྱལ་ས་བཟུང་ཡག་དེ། སྤྱིར་བཏང་བཙན་པོ་གི་གདུང་རབས་ཟེར་ཡག་དེ་ཚོ་དེ་ད་ཡི་གེ་གི་གཏུགས་ནས་ཡར་ཕེབས་པ་རེད་ཟེར་ཡག་ཅིག་ཡོད་རེད། ད་ལྟ་དེ་ཚོ་དེ་རེད། དེ་ཡིན་ན་ཡང་ད་བཙན་པོ་རྗེ་གཉའ་ཁྲི་བཙན་པོ་ནས་ད་ལྟ་རྒྱལ་པོ་གླང་དར་མ་བར་དུ་ལ་རྒྱལ་རབས་42ཕྱིན་པ་རེད། ད་རྒྱལ་རབས་42ནས་དེ་ནས་ད་བོད་སིལ་བུ་འཐོར་གྱིན་ད་བོད་སྤྱི་ཡོངས་ཀྱི་རྒྱལ་པོ་ཟེར་ཡག་དེ་མེད་པ་ཆགས་པ་རེད། བོད་སིལ་བུ་ཟེར་ཡག་དེ་འཐོར་བ་རེད། བོད་སིལ་བུ་ལ་འཐོར་ཚར་དུས་ཙམ་པ་ད་ག་རེ་བྱས་པ་རེད་ཟེར་ན། ད་རྒྱལ་བའི་གི་བསྟན་པ་ཟེར་ཡག་དེ་ད་ བསྟན་པའི་གི་མེ་རོ་སྨད་ནས་གསོས་པ་དང་སྟོད་ནས་གསོས་པ་ཟེར་ད་གཉིས་གསུང་གི་ཡོད་རེད། སྨད་ནས་ད་བླ་ཆེན་དགོངས་པ་རབ་གསལ་གྱིས་གསོས་པ་རེད་ཟེར་གསུང་གི་ཡོད་རེད། མ་གི་བླ་ཆེན་དགོངས་པ་རབ་གསལ་ཟེར་ཡ་དེ་ད་རབ་ཏུ་བྱུང་ནས། མདོ་ཁམས་སྨད་ནས་གསོས་ཚུལ་ཟེར་གསུང་གི་ཡོད་རེད། སྟོད་ནས་ད་ལྷ་བླ་མ་ཡེ་ཤེས་འོད་དང་ཨ་ནི་བྱང་ཆུབ་འོད་རྣམ་པ་གཉིས་ཀྱིས་ཨ་ནི་ཕ་གི་ཇོ་བོ་རྗེ་གདན་དྲངས་ནས་ད་བསྟན་པའི་མེ་རོ་ཚུར་གསོས་པ་རེད་ཟེར་གསུང་གི་ཡོད་རེད། བྱས་ཙང་ད་དེ་ནས་བཟུང་སྟེ་ཨ་ནི་ག་རེ་ཟེར་དགོས་རེད། ཇོ་བོ་རྗེ་གདན་དྲངས། ཨ་ནི་ལོ་ཆེན་རིན་ཆེན་བཟང་པོ་ལ་སོགས་པ་ད་དེ་ཚོ་གིས་ཕ་གི་འགྱུར་གསར་པ་བསྒྱུར་ནས་དེ་ནས་བཟུང་སྟེ་ཚུར་ཨ་ནི་ག་རེ་ཟེར་དགོས་རེད། ང་རང་ཚོ་གི་བསྟན་པ་དར་བ་དེ་ལ་ད་བསྟན་པ་ཕྱི་དར་ཟེར་གི་ཡོད་རེད། ད་བསྟན་པ་ཕྱི་དར་གི་སྐབས་ལ་ད་ང་རང་ཚོ་གི་བཀའ་གདམས་པ་དང་བཀའ་བརྒྱུད་པ་དང་ད་ད་ལྟའི་གི་ས་སྐྱ་པ་དང་། འོ་ད་དགེ་ལུགས་པ་དང་ད་དེ་ཚོ་དེ་ཚང་མ་ལ་ད་དེའི་བསྟན་པ་ཕྱི་དར་གི་སྐབས་ལ་དར་དར་འགྱོ་གི་རེད། ད་དེ་ནས་མར་ཡོང་དུས་ཙམ་པ་སྐབས་སུ་བབ་པ་ཅིག་ལ་ད་ང་རང་ཚོ་རི་བོ་དགེ་ལུགས་པ་ཟེར་ད་ད་ལྟ་དེ་ང་རང་ཚོ་དཀའ་ངལ་འཕྲད་ས་དེ་དགེ་ལུགས་པ་ཡིན་ཙང་དགེ་ལུགས་པ་གི་ཨ་ནི་ད་ཅིག་ཆོས་འབྱུང་ཟེར་ན་མི་འདུག་ད་གང་ལྟར་རྗེ་རིན་པོ་ཆེ་གི་མཛད་རྣམ་མདོར་བསྡུས་འདྲ་པོ་ཅིག་ངས་འདུག་སེ་བྱས་ནས་བྲིས་ཡོད་རེད། ཡིན་དུས་ཙམ་པ་ད་དེ་རྗེ་རིན་པོ་ཆེ་གི་མཛད་རྣམ་ཟེར་ཡ་དེ་སྤྱིར་བཏང་། ཡིག་ཐོག་ནས་གཅིག་བྲིས་ཡོད་རེད། ཨ་ནི་ཁ་སང་སྤྱིར་བཏང་ངག་ཐོག་ནས་ད་གཅིག་ཞུས་ཡོད་རེད། དེ་བྱས་ཙང་དེ་ཡིན་དུས་ཙམ་པ་ད་ད་ལྟ་དེ་ཡིག་ཐོག་ལ་ཡོད་འཇོག་དེ་ཚོ་དེ་ཡིག་ཐོག་ལ་ལྟ་ཡ་ཅིག་རེད་མ་གཏོགས་པ་གི་དམིགས་བསལ་གྱི་ད་འགྲེལ་བཤད་རྒྱབ་ཏུ་དགོས་ཡ་གང་ཡོད་མ་རེད། ཨ་ནི་འགྲེལ་བཤད་རྒྱབ་དགོས་བྱུང་པ་ཡིན་ན་དཔེ་རྒྱས་པོ་ཞེ་དྲག་རེད། ད་ད་ལྟ་ཡིག་ཐོག་ནང་ལ་དཔེ་རྒྱས་བསྡུས་འཚམ་པོ་འདྲ་པོ་ཅིག་བཀོད་པའི་ཁུལ་རེད། ང་རང་གི་ངོས་ནས་བཤད་པ་ཡིན་ན་དེ་ཚོ་ཅིག་ལྷག་ཏུ་ཅིག་དུས་ཚོད་བྱུང་པ་ཡིན་པ་ཡིན་ན་མར་ཅིག་མཇལ་བཞག་པ་ཡིན་ན་ད་དེ་སྔ་རྣམ་ཐར་རྒྱུས་མངའ་མེད་འཇོག་ཅིག་ཡིན་པ་ཡིན་ན་ཏོག་ཙམ་གོ་བ་ཅིག་རྙེད་ཡག་ཅིག་ཡོད་རེད། ཁ་ཕྱོགས་འདྲ་པོ་ཅིག་ད་ཡོང་གི་རེད། ཨོ་དེ་ནས་རྗེ་རིན་པོ་ཆེ་ད་དགོངས་པ། རྗེ་རིན་པོ་ཆེ་ཞལ་བཞུགས་པའི་ཁ་ཐུག་ལ་ད་རྗེ་རིན་པོ་ཆེ་ལ་བོད་མདོ་དབུས་ཁམས་གསུམ་གྱི་དེ་ནས་དཔེ་ད་མཁས་ཤིང་གྲུབ་པ་བརྙེས་པ་དེ་ནས་དཔེ་ཧ་ལམ་ཟེར་རྒྱུ་ཐབས་ཅིག་ད་རིག་པའི་རྗེས་སུ་འབྲང་མཁན་ཚང་མ་ལོག་ཏུ་རྗེ་རིན་པོ་ཆེ་གི་ཞབས་ལ་གཏུགས་པ་རེད། རྗེ་རིན་པོ་ཆེ་ཟེར་དུས་ཙམ་པ་གྲྭ་པ་གྲྭ་རྐྱང་རེད། ཐོག་མར་འདུག་བྱེད་ཡོང་དུས་ཙམ་པ་ཆགས་ས་བརྟེན་ས་འདྲ་བོ་གང་ཅིག་ཡོད་མ་རེད། རྗེ་རིན་པོ་ཆེ་གི་དགོན་པ་འདི་རེད་ཟེར་ཡ་འདྲ་བོ་དང་རྗེ་རིན་པོ་ཆེ་གི་ནང་འདི་རེད་ཟེར་ཡ་འདྲ་བོ་ཅིག་ཐ་ན་རྗེ་རིན་པོ་ཆེ་དབུས་གཙང་ལ་བཞུགས་པའི་རིང་ག་ལ་རྗེ་རིན་པོ་ཆེ་གི་ཨ་ནི་དཔེ། གྲྭ་ཤག་འདྲ་བོ་ཅིག་འདི་རེད་ཟེར་གང་ཅིག་ཡོད་མ་རེད། དངོས་གནས་དྲང་གནས་ཀྱི་དཔེ་ཐོས་བསམ་སྒོམ་གསུམ་དཔེ་རིས་སུ་མ་ཆད་པའི་གི་དཔེ་བོད་ཁ་བ་གངས་ཅན་པའི་གི་ཆོས་བརྒྱུད་རིས་སུ་མ་ཆད་པའི་གི་དཔེ་ཆོས་ལ་ཐོས་བསམ་གནང་། གདན་ས་དཔེ་རིས་སུ་མ་ཆད་པ་ལ་ཕེབས། བླ་མ་རིས་སུ་མ་ཆད་པ་ལ་བསྟེན། འདུག་སེ་བྱས་ནས་དཔེ་གནས་ངེས་མེད་ལ་ཕེབས། བྱ་བྲལ་ལ་ཕེབས། འདུག་སེ་བྱས་ནས་དཔེ་ཕེབས་དེ་ཉིད་ཀྱི་ད་སྐྱེ་བོ་ཅིག་ཆགས་བསྡད་ཡོད་རེད། དེ་འདྲས་ཅིག་ཆགས་ཡོང་དུས་ཙམ་པ། འཁོར་བུ་སློབ་ཟེར་ཡོང་དུས་ད་གཞུག་མ་དུ་བ་རེད་དུས་ནམ་མཁའི་སྐར་ཚོགས་ནང་བཞིན་ཆགས་འགྲོ་གི་ཡོད་རེད། ཨ་ནི་ང་རང་ཚོ་ད་ལྟ་དེ། རྗེ་ཡབ་སྲས་གསུམ་ཟེར་ཡོང་དུས་ཙམ་པ་ཨ་ནི་རྒྱལ་ཚབ་རྗེ་དང་མཁས་གྲུབ་རྗེ་ཟེར་གི་ཡོད་རེད། དེ་ནང་གི་གི་བྱམས་ཆེན་ཆོས་རྗེ་ཟེར་ཡ་འདྲ་པོ་དང་། འཇམ་དབྱངས་ཆོས་རྗེ་བཀྲ་ཤིས་དཔལ་ལྡན་ཟེར་ཡ་འདྲ་པོ་དང་། འོ་ཡ་ད་ག་ནང་གི་གི་ད་ང་རང་ཚོ། ཅིག་འཁོར་དག་པ་རྣམ་བཞི་ལ་སོགས་ཡ། པ་ད་རྗེ་རིན་པོ་ཆེ་གི་དཔེ། བུ་སློབ་བསམ་གྱིས་མི་ཁྱབ་པ་དེ་ཚོ་དེ་ཚང་མ་ལོ་མཁས་པ་དང་གྲུབ་པའི་དབང་པོ་ཤ་སྟག་རེད་དེ། རེད་དེ་རྗེ་རིན་པོ་ཆེ་གི་ཞབས་ལ་དཔེ་ལུས་དང་གྲིབ་མ་མི་བཞིན་དུ་འབྲེལ་ནས་དཔེ་མི་འདྲ་བ་གཏུགས་དེ་ཉིད་རྐྱང་རྐྱང་ཆགས་པ་རེད། དེ་ཚོ་ཐོག་མར་ཆོས་བརྒྱུད་བྱས་པ་ཡིན་ན་ཆོས་བརྒྱུད་གཞན་པའི་བཀའ་བརྒྱུད་པ་འདྲ་བོ་དང་ས་སྐྱ་པ་དང་མང་ཆེ་བ་ཕལ་ཆེ་བ་དེ་ས་སྐྱ་པ་རྐྱང་རྐྱང་རེད། ས་སྐྱ་པ་གི་མཁས་པ་དེ་ཚོ་སྐབས་དེ་དུས་ཀྱི་དཔེ་ཀྱི་བླ་མ་རྗེ་བཙུན་རེད་མདའ་བ་ཟེར་ཡ་འདྲ་བོ་དང་རྗེ་བཙུན་རེད་མདའ་བའི་གི་སློབ་མའི་ནང་གི་གཙོ་བོ་ཨ་ནི་དཔེ་རྒྱལ་ཚབ་དང་མཁས་གྲུབ་ལ་སོགས་པ་ད་དེ་ཚོ་ཡོངས་སུ་རྫོགས་པ་རྗེ་རིན་པོ་ཆེ་གི་ཞབས་ལ་གཏུགས་ནས་དཔེ་ད་རྗེ་རིན་པོ་ཆེ་གི་སློབ་མ་ལ་གཏུགས་སུ་ཆགས་ཡོད་རེད། ད་དེ་འདྲའི་ཆགས་ཡོང་དུས་གཞུག་གུ་ཨ་ནི་རྗེ་རིན་པོ་ཆེ་གི་ད་འཁོར་བུ་སློབ་མང་པོ་ཞེ་པོ་ཅིག་ཆགས། ད་ག་ས་ག་ལ་རྗེ་རིན་པོ་ཆེ་ཐུགས་སུ་ཕེབས་ཡོང་དུས་ཙམ་པ་ད་ཁོང་རྣམ་པ་ཚང་མར་ཐུགས་སུ་ཕེབས་ཀྱི་ཡོད་རེད། དེ་འདྲའི་ཅིག་ཕེབས་སྐྱོར་བྱེད་དུས་ཙམ་པ་ད་སྐུ་ལས་ཁག་པོ་ཞེ་དྲག་ཆགས་ཀྱི་ཡོད་རེད། ཡིན་དུས་ཙམ་པ་ད་མང་པོ་ཅིག་གསོལ་བ་བཏབ་ཅིག་ད་གདན་ས་ཕྱག་བཏབ་རོགས་བྱེད་ཟེར་དུས་ཙམ་པ་ཨ་ནི་སྔར་སངས་རྒྱས་བཅོམ་ལྡན་འདས་ཀྱིས་ལུང་བསྟན་པ་ནང་བཞིན་འབྲོག་རི་བོ་ཆེ་དགའ་ལྡན་རྣམ་པར་རྒྱལ་བ་ལ་ཕེབས་ནས་ཨ་ནི་དགའ་ལྡན་དགོན་པ་ཕྱག་བཏབ་པ་རེད། དགའ་ལྡན་དགོན་པ་ཕྱག་བཏབ་ཀྱི་ད་དེ་གི་དྲུང་ཆེ་ཆེན་པོ་ལ་སོགས་པ་དེ་ཚོ་ཚུགས་བྱས་ནས་ཨ་ནི་དགུང་ལོ་63་པའི་ཐོག་ལ་ད་རྗེ་རིན་པོ་ཆེ་དགའ་ལྡན་ཡིད་དགའ་ཆོས་འཛིན་ལ་ཕེབས་པ་རེད། ད་རྗེ་རིན་པོ་ཆེ་ཞལ་བཞུགས་པའི་ཁ་ཐོག་ལ་བྱས་ཙང་དེ་འདྲའི་གི་པའི་ལུང་དང་རིགས་པའི་གི་ཐོག་ནས་ད་སྐོར་ཡོང་མཁན་ད་སུ་གཅིག་བྱུང་ཡོད་མ་རེད། ད་རྗེ་རིན་པོ་ཆེ་གི་དེ་ཞུ་དགོས་ཐུབ་པ་རེད་ཡོང་དུས་ཙམ་པ་ཨ་ནི། ང་རང་ཚོ་ཡིག་ཐོག་ནས་ག་རེ་ཟེར་དགོས་རེད་ད། དགག་པ་རྒྱག་མཁན་ཁ་ཤས་བྱུང་ཡོད་རེད། དེ་ཚོ་དཔེ་མི་སྲིད་པ་ང་རའི་ངོས་ནས་བཤད་པ་ཡིན་ན་དགའ་བོ་ཞེ་དྲག་ཡོད། ལུང་དང་རིགས་པ་ལ་ཁྱེད་ཁུངས་བཅོལ་ནས་ཁྱེད་འཇོན་གྱི་ཡོད་ན་མེད་ན་དེ་ལུང་རིགས་ལ་གཞི་བཞག་ནས་སྐད་ཆ་ཅིག་བཤད་ཡོང་དུས་ཙམ་པ་དངོས་གནས་དྲང་གནས་ཀྱི་རྦད་དེ་ཚོ་དེ། བཟང་པོ་ཡིན་པའི་གི་བཟང་རྟགས་རེད། འོན་ཀྱང་རུང་། དེ་ལས་སྐྱོ་བ་ཞིག་ལ་ད་རྗེ་རིན་པོ་ཆེ་དགོངས་པ་ཕེབས་ཚར་ཚར་དེ་ལ་ག་རེ་བྱུང་ཡོད་རེད་ཟེར་ན། རྗེ་རིན་པོ་ཆེ་ཟེར་ཡ་དེ་ནི་ལི་མཁར་གྱི་སྐྱེ་བ་རེད་ཟེར་ཡ་གི་ལུང་བསྟན་རྫུན་མ་ཅིག་ད། བརྩམས་ཡོང་པ་རེད། དེ་ཚོ་དེ་དངོས་གནས་དྲང་གནས་ང་རང་ཚོ་བོད་ཁ་བ་གངས་ཅན་པའི་ངོས་ནས་བཤད་ན་ཅིག་ཤ་ཚ་དགོས་ཡ་ཅིག་དང་ཡིད་མུག་དགོས་ཡ་ཅིག་རེད། རྗེ་རིན་པོ་ཆེ་ཟེར་ཡ་དེ་ལ་ལུང་བསྟན་གྱི་སྒོ་ནས་ག་རེ་ཟེར་དགོས་རེད། དེ་གི་གི་ཞུ་བ་ཅིག་སྒྲུབ་གཏོང་ཡ་ཅིག་ལ་གང་ཡང་ཡོད་མ་རེད། གཙོ་བོ་ང་རང་ཚོ་རྗེ་རིན་པོ་ཆེ་ག་རེ་རེད་འདུག་མཛད་པ་རྣམ་ཐར་ལ་ལྟོས་དགོས་ད་ཧ་གོ་གི་རེད། རྗེ་རིན་པོ་ཆེ་གི་མཛད་པ་རྣམ་ཐར་ཟེར་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་པའི་དགོངས་པ་ནང་བཞིན་ཅིག་བྱུང་འདུག་ན། དེ་ལི་དཀར་གྱི་དཔྱད་པ་རེད་ཟེར་ནས་ལུང་གིས་གྲུབ་ཡ་ཡོད་རེད་པས། ཡོད་མ་རེད། རྗེ་རིན་པོ་ཆེ་གི་མཛད་པ་ཟེར་ཡ་དེ་ཚོ་སྟོན་པ་ཤཱཀྱ་ཐུབ་པའི་གི་དགོངས་པ་དང་མཐུན་གྱི་མི་འདུག་ན་ལུང་གིས་གྲུབ་དགོས་ཀྱི་མ་རེད། ཁོ་རང་བཞིན་གྱི་བོད་ཀྱི་སྟོན་པ་ཤཱཀྱ་ཐུབ་པའི་གི་རྗེས་འཇུག་མིན་པ་ཆགས་འགྲོ་གི་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་ནི། ང་རང་ཚོས་ཅིག་གཏེར་ཆོས་ཟེར་ཡ་དེ་ཚོ་དེ་ལ་བསམ་བློ་གཏོང་དགོས་ཡ་མང་པོ་ཆགས་ཀྱི་ཡོད་རེད། རྗེ་རིན་པོ་ཆེ་གིས་ད་ལྟ་དེ་ལུང་བསྟན་ཟེར་ཡ་དེ་ཚོ་དེ་གཏེར་ཆོས་ཡིན་ཟེར་བཤད་ཀྱི་ཡོད་རེད། དུས་ཕྱིས་ལ་ག་འདྲ་ཆགས་ཀྱི་ཡོད་རེད། མི་གཅིག་ལ་ཕ་གིའི་བསྟོད་ར་ཅིག་བྱེད་དགོས་བྱུང་ན་གཏེར་ཆོས་ཅིག་བཤད་ཆོག་ཆོག་ཡོད་རེད། སྟོན་ཆོག་ཆོག་ཡོད་རེད། མི་གཅིག་ལ་སྨད་ར་ཅིག་ཕབ་དགོས་བསམ་ན་གཏེར་ཆོས་ཅིག་སྟོན་ཆོག་ཆོག་ག་ཡོད་རེད། དེ་ག་འདྲ་ཅིག་ཆགས་པ་རེད། བྱས་ཙང་རྗེ་རིན་པོ་ཆེ་དགའ་ལྡན་ལ་ཕེབས་ཚར་བའི་གཞུག་གུ་དེ་ལ་ད་དེ་འདྲའི་གི་ལུང་བསྟན་ཅིག་བྱུང་བྱས་ནས་ཨ་ནི་ལི་དཀར་གྱི་དཔྱད་པ་རེད་ཟེར་ཅིག་ད་དེ་འདྲའི་གི་པའི་རྩོད་ག་རེ་ཟེར་དགོས་རེད་ད། རྩོད་གཞི་འདྲ་བོ་ཅིག་བཞག་པ་རེད། དེ་ནས་བཟུང་བྱས་ནས་ཨ་ནི་ག་ལེ་ག་ལེ་ཅིག་ད་དེ་ཚོ་གི་རྗེས་སུ་འབྲངས་བསྡད་མཁན་དེ་ཚོ་གི་ཕ་གི་མི་མངོན་པའི་ཐོག་ནས་ཅིག་ད་ལྟས་ས་སྐུ་ཡོད་ངན་འཇུ་བྱེད་དེ་ཡ་དུ་ཆགས་ཡོད་རེད། ཡིན་ན་ཡང་། ད་ལྟ་ང་རང་ཚོ་དཀའ་ལས་འཕྲད་པ་ནང་བཞིན་དེ་གི་ད་རྗེ་རིན་པོ་ཆེ་གི་བསྟན་པ་དེ་ལ་སྤྱིར་བཏང་འཕྲད་མྱོང་ཡོད་མ་རེད། བར་སྐབས་ཅིག་ལ་ང་རང་ཚོ་ལྷ་སའི་སྨོན་ལམ་ཆེན་པོ་ཚོགས་མི་ཆོག་པ་དང་ཨ་ནི་ཅིག་ཕ་གི་གི་གདན་ས་གསུམ་ནས་ད་ག་རེ་ཟེར་གདན་ས་སེ་འབྲས་གཉིས་ནས་ཨ་ནི་ཅིག་དགེ་འདུན་པ་གནས་མི་ཐུབ་པ་དེ་འདྲའི་གནས་ཚུལ་བྱུང་ཡོད་རེད་དེ། ནང་ཁུལ་ལ་ད་ལྟ་ང་རང་ཚོ་གཅིག་གིས་གཅིག་ལ་དཔེ་ཆོས་དང་ཟང་ཟིང་འབྲེལ་བ་བྱེད། མིག་གིས་ལྟ་དབང་ཙམ་ཡང་མེད་པ། སྐད་ཆ་བཤད་དབང་མེད་པ། ཆོས་ཀྱི་སྒོ་ནས་མ་ཎི་ཨོཾ་གཅིག་གི་འབྲེལ་བ་བྱེད་དབང་མེད་པ་ཅིག་ད། ཨ་ནི་ཟང་ཟིང་ཟེར་དུས་ཇ་ཕོར་པ་ཀུན་མཉམ་དུ་གཏོང་དབང་མེད་པ་ཅིག་དེ་འདྲའི་གི་དཔེ་ཐབས་སྐྱོ་པོ་དེ་ད་ལོ་རྒྱུས་ཐོག་ལ་བྱུང་མྱོང་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་ད་ལྟ་དེ་གི་ལུང་བསྟན་དེ་སོགས་ལ་ཨ་ནི་ང་རང་ཚོ་བྲག་འགོ་རབ་འབྱམས་པ་ལ་སོགས་པ་ཚང་མ་ལོག་གི་ཕ་གི་གི་དགག་པ་བརྒྱབ་ཟིན་པ་རེད། ད་ཡི་དེ་གི་ཤི་བའི་རོ་ནང་གི་རེད། ཁོ་ཤི་བའི་རོ་དེ་ལ་ང་རང་ཚོ་སླར་ཡང་མཚོན་བསྣུན་དགོས་ཡ་ཁྱོན་ནས་ཡོད་མ་རེད། མ་རེད་དེ་ངས་ད་ལྟ་དེ་དོགས་སློང་གི་ཚུལ་དུ་ཟུར་ཙམ་གྱིས་ད་ལྟ་དེ་ནས་དེ་ནས་བཀོད་ཡོད་ཟེར། གཤིན་རྗེ་མེ་ལོང་ནང་ལ་བཀོད་ཡོད་ཟེར་ཞུ་ཡ་དེ་རེད། ད་དེ་ནས་ང་རང་ཚོ་ད་ལྟའི་གི་དཔེ་འཕྲད་པའི་དཀའ་ངལ་དེ་རེད། ང་རང་ཚོ་སྐབས་སུ་བབ་པ། སྐབས་སུ་བབ་པ་ད་ལྟ་འདི་གི་དཀའ་ངལ་དེ་ག་འདྲས་བྱས་ནས་འགོ་བཙུགས་ཡོང་བ་རེད། བྱས་ཙང་འདི་དམིགས་ཡུལ་ཡོད་པ། དགོས་པ་ཡོད་པ། རྒྱུ་མཚན་ཡོད་པ། འཆར་གཞི་ཡོད་པ། སྒྲིག་འཛུགས་ཡོད་པའི་བཅས་ཀྱི་ཐོག་ནས་འགོ་བཙུགས་ཡོང་བ་དེ་གསལ་པོ་གསལ་རྐྱང་ཆགས་ཀྱི་ཡོད་རེད། བྱས་ཙང་ངས་གོང་དུ་ཞུས་པ་ནང་བཞིན་གྱི་ང་ལ་སློབ་དཔོན་རིན་པོ་ཆེ་མ་གཏོགས་སློབ་དཔོན་རིན་པོ་ཆེ་གི་སྐུ་ཅིག་མ་གཏོགས་དགོས་ཀྱི་མེད་ཟེར་ཡ་སྐད་ཆ་དེ་ཚོ་ཡང་ང་རང་ཚོ་ད་ལྟ་འཕྲད་བཞིན་པའི་དཀའ་ངལ་འདི་དང་འབྲེལ་བ་ཡོད་པའི་སྐད་ཆ་དེ་ཚོ་དེ། ད་ལྟའི་ང་རང་ཚོ་གི་དཀའ་ངལ་འདི་དང་འབྲེལ་བ་ཡོད་པ་དེ་གསལ་པོ་གསལ་རྐྱང་ཆགས་ཀྱི་ཡོད་རེད། རྣམ་པ་ཚོ་དེའི་ཐོག་ལ་དགོངས་པ་བཞེས་རྒྱུ་ཞེ་དྲག་རེད།